གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་152་པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡ་ནི་བོད་ཟླ་ལྔ་པའི་ཚེས་15་ཉིན་བོད་ནང་ཡོངས་སུ་གྲགས་པའི་འཛམ་གླིང་སྤྱི་བསང་ཞེས་པའི་དུས་ཆེན་དེ་རྣམ་པ་ལྷན་རྒྱས་ལ་ངོ་སྤྲོད་ཞུ་གི་ཡིན། དེ་ཡང་འཛམ་གླིང་སྤྱི་བསང་དེ་ཐོག་མར་ག་འདྲས་བྱུང་བའི་སྐོར་རྣམ་པ་ཚོ་ལ་ཞུས་པ་ཡིན་ན། མཁན་སློབ་ཆོས་གསུམ་གྱི་དུས་ལ་ཡ་ཐོག་མར་འདུག་བྱས་ནས་བྱུང་བ་རེད། མཁན་ཟེར་ན་ནི་ང་ཚོའི་མཁན་ཆེན་བོ་དྷི་ས་ཏྭ་བྱས། སློབ་ཟེར་ན་སློབ་དཔོན་པད་མ་འབྱུང་གནས། དེ་ནས་ནི་ཆོས་ཞུ་ན་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བྱས་ཙང་། མཁན་སློབ་ཆོས་གསུམ་ཞུས་ན་ནི་མཁན་ཆེན་བོ་དྷི་ས་ཏྭ་དང་སློབ་དཔོན་པད་མ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་འདུག་བྱས་ནས་ཞུ་གི་ཡོད་རེད། བྱས་ཙང་དེའི་དུས་དེའི་ཚེ་ཨ་ནི་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པད་མ་འབྱུང་གནས་བོད་ལ་ཡ་གདན་འདྲེན་ཞུས་ཏེ། བོད་ལ་ནང་པའི་སངས་རྒྱས་པའི་བསྟན་པ་དེ་ཧ་ཅང་གི་སྤུས་དག་པོ་ཞིག་འདུག་བྱས་ནས་དར་སྤེལ་མཛད་ཡོད་པ་དང་སྦྲགས། མ་ཟད་བོད་ནང་ལ་དགོན་པ་ཐོག་མ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་འདི་ཨ་ནི་སློབ་དཔོན་པད་མ་འབྱུང་གནས་ཀྱིས་བོད་ནང་གི་ལྷ་འདྲེ་ཐམས་ཅད་དམ་ལ་བཏགས་གནང་སྟེ། ཨ་ནི་རྦད་དེ་ལྷ་འདྲེ་འདི་ཚོ་ལ་ཡ་ཨ་ནི་ལས་ཀ་བསྐུལ་གནང་སྟེ། ཨ་ནི་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་པ་གསར་དུ་བཞེངས་གནང་སྟེ། བོད་ནང་གི་ཨ་ནི་དགོན་པ་ཐོག་མ་དེ་ལེགས་གྲུབ་བྱུང་བ་ལ་བརྟེན་ནས། ཨ་ནི་སྐྱེ་བོ་མཆོག་དམན་ཀུན་ལ་ཡ་ཨ་ནི་རབ་གནས་དང་སྟོན་མོ། སྟོན་མོ་ཟེར་ན་མཛད་སྒོ་རྒྱ་ཆེན་པོ་ཞེ་པོ་ཅིག་གནང་བ་དང་སྦྲགས། ཨ་ནི་དཀར་ཕྱོགས་སྐྱོང་བའི་ཨ་ནི་ལྷ་ཀླུ་གཞི་བདག་ཀུན་ལ་ཡ་ཨ་ནི་བསམ་ཡས་ཧས་པོ་རིའི་རྩེ་ལ་ཡ་ཕེབས་ཏེ། ཨ་ནི་རྒྱ་ངན་ལྷ་བསང་གི་འདོན་ཆོས་བརྩམས་གནང་སྟེ། བསང་མཆོད་རྒྱ་ཆེར་གནང་བའི་དུས་ཚོད་འདི་ལ་ཡ་ཨ་ནི་ང་ཚོས་འཛམ་གླིང་སྤྱི་བསང་བྱས་ནས་ཨ་ནི་མུ་མཐུད་ནས་ད་གནང་ཡས་དེ་དེ་འདྲ་བྱས་ནས་ཐོག་མ་བྱུང་བ་རེད། བྱས་ཙང་སྐབས་དེ་ནས་བྱས་ཨ་ནི་ཟླ་བ་དེའི་ཡར་ངོའི་ཚེས་བཟང་བ་ཞིག་ལ་ཡ་བོད་གཞུང་ནས་ཨ་ནི་དབྱར་གསོལ་ཞེས་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་དང་དགའ་གདོང་ཤིང་བྱ་ཅན་སོགས་གཞུང་བསྟེན་གྱི་ལྷ་སྲུང་རྣམས་ཨ་ནི་གཟབ་གསོལ་དང་སྦྲགས། སྐབས་དེར་ཨ་ནི་རྩེའི་སྐུ་ཚབ་མཁན་ཆེན་མཆོག་དེ་ལ་ཡང་ཆིབས་བསྒྱུར་བསྐྱངས། མ་ཟད་རྩེ་ཡིག་ཚང་ནས་ཨ་ནི་ལུང་ཞུ་ལུང་བསྟན་ཞུ་དགོས་འདུག་བྱས་ནས་ཞུས། ཨ་ནི་མཇལ་དར་སྒྲོན། བཀའ་ཤག་དང་ཨ་ནི་ཤོག་སྒོར་ཡོངས་རྫོགས། ཤོག་སྒོར་ཟེར་ན་ཨ་ནི་གཞུང་ཞབས་སེར་མོ་བ་མ་ཡིན་པ་སྐྱ་བོ་མི་སྐྱ་ཚོ་སོང་ཞུ་སྒོར་ཡོངས་རྫོགས་དེ་ལ་ཡང་བཅར། ཨ་ནི་ཆོས་སྐྱོང་ཆེན་མོའི་རྒྱལ་བསྟན་ཆབ་སྲིད་ཀྱི་སྐོར་ལ་བཀའ་ལུང་ག་རེ་སྩལ་བ་དེ་ཞུས། ཆོས་སྐྱོང་ཆེན་མོར་མཇལ་ཁ་དང་ཨ་ནི་མཇལ་དར་སྒྲོན། དེ་ཚོ་ཚང་མ་ལེགས་སུ་གྲུབ་པ་དང་ཨ་ནི་གཞུང་ཞབས་རྣམས་ཕྱིར་ལོག་ཕེབས་འདུག་བྱས་ནས་ཨ་ནི་མཛད་སྒོ། བྱས་ཙང་ད་གཞུང་འབྲེལ་གྱི་ཨ་ནི་འཛམ་གླིང་སྤྱི་བསང་གི་མཛད་སྒོ་དེ་འདུག་བྱས་ནས་གྲོལ་གནང་གི་ཡོད་ས་རེད། བྱས་ཙང་སྐབས་དེར་ཨ་ནི་ལྷ་ས་ཁུལ་དུ་གནམ་གཤིས་དྲོ་ལ་རྩི་ཤིང་ཡལ་འདབ་རྒྱས་པ། མེ་ཏོག་བཞད་ཅིང་ཆར་རྒྱུན་གྱི་འགོ་ཚུགས་པ། ཁུ་བྱུག་གི་གྲེ་འགྱུར་དབྱངས་ཀྱི་སྙན་འཇེབས་ལྡན་པ་སོགས་དེ་འདྲའི་དུས་ཚོད་འདི་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་དུ་དབྱར་གྱི་རྒྱལ་མོའི་ནམ་ཟླའི་སྤྲོ་གཞས་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དང་། དེ་ལྟར་ཨ་ནི་དབྱར་གསོལ་རྗེས་ལ་ཡ་གཞུང་ཞབས་པ་རྣམས་ཉིན་གསུམ་ནས་ལྔའི་བར་ལ་ཨ་ནི་འཛམ་གླིང་སྤྱི་བསང་གི་དགའ་སྟོན་ལ་རོལ་ཏེ་འདུག་ཅིང་ཐུགས་སྤྲོ་གཏོང་གནང་སྲོལ་ཡོད་པ་དང་། ད་ག་ནང་བཞིན་མི་མང་རྣམས་ནས་ཀྱང་ཨ་ནི་གཟབ་མཆོར་ལེགས་པར་སྤྲས་ཏེ་ཨ་ནི་རང་རང་སོ་སོའི་འཁོས་འབྱོར་དང་བསྟུན་ནས་རྣམ་དཀར་མཆོད་འབུལ་གནང་བ་དང་། བསང་མཆོད་སོགས་ཕུལ་བའི་རྗེས་ལ་ཡ་ཨ་ནི་ཇ་ཡ་ཕུབ་སྟེ་བཟའ་བཏུང་ཕུན་སུམ་ཚོགས་པ་ལོངས་སྤྱོད་ཀྱི་རྐང་བྲོ་གླུ་གཞས་ཀྱིས་མཚོན་ཉིན་མང་པོ་ཨ་ནི་དགའ་དགའ་སྐྱིད་སྐྱིད་ངང་ནས་འཛམ་གླིང་སྤྱི་བསང་གི་གླིང་ག་གཏོང་གནང་སྲོལ་ཡོད་པ་དེ་འདྲ་རེད་འདུག། ལྷག་པར་དུ་ཨ་ནི་ཚེས་པ་15འི་ཉིན་ལྷ་སའི་ཁུལ་ལ་ཆ་བཞག་ན་ཨ་ནི་སྐུ་རྟེན་ཡོད་རིགས་ཚང་མ་ལོ་ཁུངས་སོ་སོ་ནས་ཨ་ནི་སྐུ་གསོལ་ཞུ་བ་དང་། ད་བོད་ནང་ལ་ཡང་སྐུ་རྟེན་མང་པོ་ཡོད་ར། འོ་དེ་ཚོ་སྐུ་རྟེན་ཡོངས་རྫོགས་ད་ཚེས་པ་འཛམ་གླིང་སྤྱི་བསང་གི་ཚེས་15འི་ཉིན་ལ་ཨ་ནི་སྐུ་གསོལ་ཞུ་བ། ལྷ་ས་བ་རྣམས་ཀྱིས་རྒྱན་གོས་གཟབ་མཆོར་ལེགས་པར་སྤྲས་ཏེ་དཔལ་ལྡན་ལྷ་མོའི་དཔལ་ལ་ལྕོག་དང་གཙང་པོའི་འགྲམ། གླིང་སྐོར། རིའི་རྩེ་སོགས་ལ་ཕེབས་ཏེ་ཨ་ནི་བསང་གསོལ་གཟབ་རྒྱས་གནང་བ་དང་། ད་ག་ནང་བཞིན་ལྷ་སའི་ཉེ་འདབས་ཀྱི་གླིང་ག་སོ་སོར་ཕེབས་ཏེ་ཨ་ནི་སྤྲོ་སྐྱིད་གླིང་ག་གཏོང་བ་དང་གཞས་གཏོང་ལ་སོགས་ཨ་ནི་འདུ་འཛོམས་ཆེན་པོ་གནང་སྟེ་འཛམ་གླིང་སྤྱི་བསང་ལ་ཡ་དགའ་དགའ་སྤྲོ་སྤྲོ་གཟབ་རྒྱས་གནང་གི་ཡོད་པ་དེ་ནི་འདུག་རེད་འདུག། བྱས་ཙང་འཛམ་གླིང་སྤྱི་བསང་སྤྱི་བསང་གི་དུས་ཚོད་དེ་ཨ་ནི་ཟླ་བ་ལྔ་པའི་ཚེས་1་ནས་ཚེས་15་བར་ལ་ཡ་འདུག་སེ་བརྩི་བ་གནང་གི་ཡོད་ཀྱང་། གཙོ་ཆེ་ཤོས་དང་ཡོངས་གྲགས་ལ་ཡ་ཨ་ནི་ཟླ་བ་ལྔ་པའི་ཚེས་15་ཉིན་ལ་བརྩི་སྲོལ་ཡོད་པ་ལ་བརྟེན་ནས་དེ་ཉིན་ལ་ཡ་ཨ་ནི་འཛམ་གླིང་སྤྱི་བསང་བྱས་ནས་ཨ་ནི་ཚང་མས་སྤྲོ་སྐྱིད་ལ་རོལ། ཨ་ནི་དཀར་ཕྱོགས་སྐྱོང་བའི་ལྷ་རྣམས་གསོལ། དེ་འདྲ་གནང་ཡག་གི་དུས་ཚོད་དེ་ལུགས་སྲོལ་དེ་ཨ་ནི་དེ་འདྲ་རེད་འདུག་བྱས་ཙང་རྣམ་པ་ལྷན་རྒྱས་འཛམ་གླིང་སྤྱི་བསང་ལ་སྤྲོ་བོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡག་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།